ངའི་མིང་ལ་བཀྲ་ཤིས་རྒྱལ་མཚན་ཟེར་གྱི་ཡོད་ལ། ད་ལྟ་ལོ་55་ཙམ་སླེབས་སོང་ལ། ད་ང་ལུང་པ་བྱས་ན་ད་གཉལ་ལྷུན་རྩེ་ཟེར་གཉལ་གཞུང་ནས་རེད་ལ། ང་རང་ད་ལྟ་ཆ་བཞག་ན་ད་ཅིག་གི་སྐབས་དང་པོའི་གི་རེད། ད་ལྗོངས་རིམ་པའི་ཁྱིམ་ལུགས་ཐང་གའི་རྒྱུན་འཛིན་པ་གི་ཅིག་མིང་རེད། ད་ནི་དེ་གའི་སྐབས་དང་པོའི་གི་འདི་ང་ཚོ་གི་ད་འདི་བཟོ་བཀོད་བཟོ་རྩལ་གི་ཨ་ནི་ཆེ་མོ་བ་གི་དེ་འདྲའི་མིང་རེད་ཅིག་དེ་འདྲའི་ཅིག་འཁྱེར་བྱས་དེ་འདི་དེ་འདྲའི་འཁྱེར་བྱས་དེ་རེད། ད་ང་རང་ད་ལོ་ད་ཅིག་གི་ད་50་ལྷག་ཙམ་དེ་ནས་ད་ད་ལྟ་དེ་རི་མོ་དགའ་པོ་བྱས་ཏེ་ད་མི་གཙོ་བོ་ང་རང་ཆུང་ཆུང་ནས་ད་ཅིག་རི་མོ་ལ་དེ་འདྲའི་དགའ་པོ་ཡོད་པ་དེ་འདྲ་ཅིག་རེད་ཤག་དེ་ཡང་ད་དེ་གི་ཁྱིམ་རྒྱུད་དང་འབྲེལ་བ་ཟེར་རེད། ང་གི་ད་པཱ་ལགས་ཆ་བཞག་ན་ད་ལུང་པ་དེ་གི་ནང་ཅིག་སྐད་གྲགས་ཆེན་པོ་རེད་འདུག་པཱ་ལགས་ཁོ་རང་ཨ་ནི་མི་ཚོ་ཟེར་སྲོལ་བྱས་ན་ང་ཚོ་ལུང་པའི་སྲོལ་ཅན་དེ་ཁོ་རང་འདི་ཚེམ་བུ་ད་དེ་འདྲ་ལ་དཔེ་མཁས་པོ་ཟེར་རེད་ཤག་ལུང་པ་གི་དུ་བ་ཚེམ་བུ་ཅིག་གི་དུ་བ་གི་གོས་ཆེན་ཞྭ་མོ་དེ་རིགས་ཀྱི་སྐུ་སོ་དུ་བ་མང་པོ་ཅིག་ད་ལྟ་སྐད་གྲགས་ཅན་ཉར་དེ་གི་མང་པོ་འདུག་དེ་མ་ཚད་ཡང་ཁོ་རང་ངས་མཐོང་ཤུལ་ལ་ཨ་ནི་ཅིག་ང་ཚོ་གི་ཁང་པའི་ནང་རི་མོ་དེ་འདྲ་བྲིས་ཤག་ད་རི་མོ་དེ་པཱ་ལགས་ཁོ་རང་གིས་འདི་བྲིས་རྒྱུ་རེད་ཟེར་གི་འདུག་རི་མོ་སློབ་མྱོང་ཡོད་མ་རེད་ཟེར་གི་འདུག་ཁོ་རང་བྲིས་ཨ་ནི་ཚོན་དང་དེ་ཚོ་ད་དེ་ཚོ་ཚོན་ཉོ་ས་མེད་དུས་ལ། ཁོ་རང་རི་དང་དེ་འདྲ་ནས་རྡོ་དེ་འདྲ་བརྐོས་ཡོད། རྡོ་དེ་ཚོ་ནས་བཏུས། སོ་སོའི་ཚོན་སོ་སོ་ཚོན་ལ་ཚོན་ད་ཅིག་རྒྱས་པོ་ཞེ་པོ་བཏང་མི་འདུག་དེ་དངོས་གནས་དེ་འདྲའི་ག་སེ་བལྟས་ན་ཡག་པོ་རེ་ཅིག་བཏང་ཤེས་ཤིང་། དེ་མ་ཚད་ཨ་ནི་ཤིང་བཟོ། ད་ཅིག་དུ་བ་གི་སྒྱུ་རྩལ་གྱི་ཕྱོགས་མང་པོ་ལ་ཅིག་གི་ཡག་པོ་ཡོད་ཤག་རེད་ཤག་ད་ང་རང་ད་ལྟ་ཆུང་ཆུང་འདི་གི་རི་མོ་དགའ་པོ་ཡོང་དེ་ཅིག་བལྟས་ཚེ་ང་ཅིག་སྤུ་གུ་ཆུང་ཆུང་ཡིན་དུས་ལ་ཅིག་ལོ་3་4་5་ཙམ་བ་ནས་དེ་པཱ་ལགས་དེ་དང་ཞེ་པོ་ཞིབ་ཏུ་རྒྱབ་སྐྱོར་པཱ་ལགས་དེ་གི་བྱམས་སྐྱོང་གནང་རྒྱུ་སོང་ད། དེའི་གི་ཤུགས་རྐྱེན་ཅིག་ཐེབས་རྒྱུ་རེད་ཤག་བསམ་གྱི་འདུག་ལ། ད་སོ་སོ་ཆུང་ཆུང་ནས་རི་མོ་དགའ་པོ་ཡོད་དེ་ལ་ད་དེ་ཡང་ཅིག་གཞུག་གུ་ཡང་རྐྱེན་བཟང་པོ་དེ་འདྲ་འཕྲད་པ་རེད། ད་དེ་ག་འདྲ་ཅིག་ང་རང་ད་འདི་ལྷུན་རྩེ་གི་ད་སློབ་འབྲིང་སློབ་གྲྭ་ཐོན་རྗེས་ཨ་ནི་ལྷོ་ཁ་དགེ་འོས་སློབ་གྲྭ་ལ་ཨ་ནི་ཡིག་རྒྱུགས་ལོངས་པས། ཨ་ནི་དེ་དུས་ང་ཚོ་ཡི་དགེ་འོས་སློབ་གྲྭ་ལ་སླེབས་དུས་ལ་ག་དེ་ཐོབ་རྒྱག་གོ་རྒྱག་རེད་ཅིག་ང་ཚོ་དེ་སྤུ་གུ་10་བདམས་བྱས། ཡིག་ཚད་རེད། ད་ང་ཚོ་འཛིན་གྲྭ་གཉིས་ནང་ནས་སྤུ་གུ་120་ཙམ་ནང་སྤུ་གུ་10་བདམས་བྱས་ད་དེ་རི་མོའི་འཛིན་གྲྭ་ཅིག་བཟོ་གནང་བ་རེད། ད་དེ་བཟོ་ཡ་ད་ལོ་རྒྱུས་ཅན་དེ་རེད་གསུངས་པ། དེ་དུས་ང་ཚོའི་རྒན་ལགས་དམ་པ་དེ་ཨ་ནི་ཁྱིམ་ལུགས་ཀྱི་རི་མོ་ད་དེ་འདྲ་དཔེ་མཁས་པོ་བྱས་རི་མོ་མཁས་པོ་བྱས་ཡིན་དུས་ལ་ཨ་ནི་ཕ་གིའི་དེ་འབྲེལ་ཡོད་ཀྱི་དབུ་ཁྲིད་རྣམ་པ་ཚོས་དེ་ཁྱེད་རང་རི་མོ་མཁས་པོ་དེ་འདྲ་ཨ་ནི་དེ་དགེ་ཕྲུག་མེད་ན་ཡོང་གི་མ་རེད་ཟེར་བྱས་ཨ་ནི་ཆེད་མངགས་དབུ་ཁྲིད་ཁོ་ན་ཚོས་ད་ང་ཚོ་གི་ལྷོ་ཁ་ལ་དགེ་འོས་སློབ་གྲྭ་ལ་ད་རི་མོའི་འཛིན་གྲྭ་དང་པོ་དེ་བཙུགས་པ་རེད། གཙོ་བོ་སྲོལ་རྒྱུན་རི་མོ་དང་ད་དེང་དུས་ཀྱི་ཅིག་རྒྱལ་ནང་རི་མོ་དང་ཨ་ནི་ཅིག་གི་ནུབ་ཕྱོགས་ཀྱི་ཅིག་གི་འདི་ག་སོགས་ནག་བྲིས་རི་མོ་དང་ཅིག་གི་དེ་འདྲའི་ཏོག་ཙམ་ཏོག་ཙམ་སྦྱངས་པ་རེད། ད་གཙོ་བོ་དེ་སྲོལ་རྒྱུན་གྱི་རི་མོ་གཙོ་བོ་ཅིག་སྦྱངས་པ་རེད། དེ་སློབ་གྲྭ་འདི་སྦྱངས་ཚར་ནས་ང་ཚོ་སྤུ་གུ་དེ་ང་དགེ་འོས་སློབ་གྲྭའི་གི་ད་ལོ་ཚད་ལོ་4་དེ་སྦྱངས་ཚར་ནས་ང་ཚོ་སློབ་གྲྭ་ཁག་ལ་ཨ་ནི་ལས་བགོས་བརྒྱབ་བྱས་ནས་ང་མ་དེ་ལྷོ་ཁ་སློབ་ཆུང་དང་པོའི་གི་ཨ་ནི་རི་མོའི་དགེ་རྒན་ལ་བསྡད་བྱས། འདི་ལས་བགོས་བརྒྱབ་པ་རེད། ད་ང་རང་ཚོ་ལས་ད་འདོད་ཞུ་ར་བ། ཆ་རྐྱེན་ཡག་པོ་ཞུ་ར་བ། ད་སྐབས་དེ་དུས་ད་ཆ་རྐྱེན་ཡག་པོ་ཡིན་ན་ང་ཚོ་དེ་འདྲའི་ཡག་པོ་ཚོ་དཀའ་ལས་དེ་འདྲའི་རྒྱབ་རེད། དེ་འདྲའི་རྒྱབ་ད་ཁོ་རང་ལ་ཕྲུ་གུ་བྱིའུ་སུ་ཐོབ་པ་རྒྱུ་མཚན་གང་བྱས། ད་དེ་དུས། ད་དེ་ནས་སློབ་ཆུང་གི་དགེ་རྒན་ལོ་ཁ་ཤས་གནང་བའི་རིང་ལ་ད་ང་རང་ལོ་ཤས་ཅིག་གི་སྲོལ་རྒྱུན་གྱི་རྒན་ལགས་ཁོ་ན་ཚོའི་ནང་ནས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ཅིག་གི་རི་མོ་ཅིག་གི་བྲིས་ཀྱི་ཡོད་རེད་དེ། ཨ་ནི་ཡང་དེ་དུས་ད་ཅིག་གི་ཐང་ག་ད་དེ་འདྲའི་ད་ཕར་ཅིག་གི་གཏིང་རིང་པོ་སྦྱངས་བྱུང་དགེ་རྒན་མ་བསྟེན་ན་ཡོང་གི་མི་འདུག་དེ་དུས་འབྲེལ་ཡོད་ཀྱི་དབུ་ཁྲིད་ཚོ་ལ་ཞུས་བྱས་ད་ང་ཅིག་གི་སློབ་སྦྱོང་ཟབ་སྦྱོང་ཅིག་བཏང་རོགས་ཞུས་བྱས་བྱས། ཨ་ནི་འདི་ཕྱིས་སུ་ཨ་ནི་འདི་2090་ལོ་གི་ཡིན་གྱི་རེད། དེ་དུས་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ལ་ཨ་ནི་རི་མོའི་ཟབ་སྦྱོང་གི་སློབ་གྲྭ་སློབ་སྦྱོང་ལོ་གཅིག་ཕྱིན་པ་རེད། དེ་དུས་ཨ་ནི་རྒན་བསྟན་པ་རབ་བརྟན་ལགས་དང་ཨ་ནི་རྒན་གེ་སར་ཚེ་བརྟན་ལགས་སྐུ་མདུན་ནས་ཨ་ནི་སྨིན་ལུགས་ཐང་གའི་གི་ཨ་ནི་ཅིག་གི་རི་མོ་དེབ་དེ་སྦྱངས་པ་རེད། ཨ་ནི་སྐབས་དེ་དུས་བསྟན་པ་རབ་བརྟན་ལགས་ཀྱིས་གསུང་གི་རེད། རྒན་ལགས་ང་ལ་ཡག་པོ་ཞེ་པོ་གནང་། རྒན་ལགས་ཐུགས་མཉེས་པོ་ཞིག་གནང་གི་འོ་ད་ཨ་ཁུ་བཀྲ་ཤིས་རྒྱལ་མཚན་ཁྱེད་རང་དངོས་གནས་བྱས་ན་ལྷོ་ཁ་ཁྱེད་རང་རྒན་ཚོང་རྡོ་རྗེ་ལགས་ཁྱེད་ལོ་དཔེ་མ་སྲིད་ཀྱི་མཁས་པ་ཆེན་པོ་ཞེ་པོ་རེད། ད་ཨ་ནི་དེ་མ་ཚད་ཁྱེད་རང་དེ་ནས་འདི་རྒན་ཚོང་རྡོ་རྗེ་ལགས་ལྟ་བུ་ད་ཅིག་གི་བྲིས་འབུར་གཉིས་ལ་མཁས་པ་ད་སྔ་མ་འདི་སློབ་ཁྲིད་ནང་ད་མང་པོ་ཡོད་རེད། ད་དེ་རིང་དེ་འདྲ་དཀོན་པོ་ཞེ་དྲག་རེད། ད་ཁྱེད་རང་རྒན་ལགས་ཙམ་རེད། ད་བཀྲ་ཤིས་རྒྱལ་མཚན་རང་དེ་ཅིག་གི་འདི་ངའི་དེ་སློབ་གྲྭ་ཐོན་བྱས་ལྷོ་ཁ་ཕར་ལོག་བྱས་ཡང་རྒན་ལགས་སྐུ་མདུན་ལ་ད་ཅིག་མཁྱེན་ལུགས་ཀྱི་ཅིག་རི་མོ་ད་མུ་མཐུད་ནས་སྦྱངས་ན་ཡག་པོ་ཡོད་རེད། ད་དེ་ཧུར་ཐག་པ་ད་བྱེད་ཡག་རྒན་ལགས་ཀྱིས་འདི་ཅིག་བཀའ་སློབ་དེ་འདྲ་ཅིག་གནང་བྱུང་། ད་དེ་རྒན་ལགས་བཀའ་སློབ་འདི་སྙིང་འཇགས་བྱས་བྱས་ང་རང་ཚུར་ལོག་ད་རེད་རེད། ང་དགེ་རྒན་ཆེན་པོ་དེ་འདྲའི་ཅིག་སྐུ་མདུན་དེ་རེད། ད་དེ་ངའི་དེ་སྔོན་ད་ཅིག་གི་སློབ་གྲྭའི་དགེ་རྒན་རེད་ཅེས་སློབ་སྦྱོང་འདི་འདྲ་དམིགས་བསལ་ཞུ་ཡང་ཡང་བསྐྱར་རྒན་ལགས་ཀྱིས་ཨ་ནི་གཟིམ་ཁང་བཅར་བྱས་ད་ཅིག་མཁྱེན་ལུགས་ཐང་གའི་ད་ཅིག་གི་འདི་འདྲའི་གི་སློབ་སྦྱོང་ཞུས་པས། སྐབས་དེ་དུས་ང་གུང་སེང་དུས་ཚོད་ཚང་མ་རྒན་ལགས་སྐུ་མདུན་བསྡད་པ་རེད། དེ་ནས་ ཅིག་གི་གཟའ་མཇུག་གི་དུས་ཚོད་ད་གཟའ་ཉི་མ་སྤེན་པ་གང་ག་རྒན་ལགས་སྐུ་མདུན་དུ་རེད། ཨ་ནི་ཡིན་ན་དེ་སློབ་གྲྭ་གི་དུ་བ་གི་ལས་ཀ་གི་ཞོར་ལ་ཡང་རྒན་ལགས་སྐུ་མདུན་ཅིག་དགོང་དག་སྤྱིར་བཏང་བྱས་ན་ཅིག་བ་མི་ཆུ་ཚོད་ཅིག་གི་9་པ་10་པ་དེ་འདྲའི་མི་དང་ནང་ལ་ལོག་ཐུབ་ན་མང་ཆེ་རྒན་ལགས་སྐུ་མདུན་དང་། རྒན་ལགས་ཁོ་ན་ཚོ་སྐུ་མདུན་ད་རི་མོ་ཙམ་མ་རེད། ཅིག་གི་ཕ་གི་མི་བཟང་པོ་བྱེད་ཡ་ཅིག་གི་རི་མོའི་ཀུན་སྤྱོད་རེད། ཅིག་གི་སྒྱུ་རྩལ་གྱི་ཀུན་སྤྱོད་ཞེ་པོ་གསུངས་གནང་ཡོད་རེད། ད་དེ་འདྲའི་སློབ་སྦྱོང་ཞུས། ཨ་ནི་རེད་བཟོ་རིག་པ་དེ་དེ་ཅིག་ནང་རིག་པ་དང་མང་པོ་འདྲེས་དེ་ལ་སློབ་སྦྱོང་ཞུ་བ་མང་པོ་བྱས་ན་རྒན་ལགས་ལྟ་བ་ནང་དེ་ནི་རྒན་ལགས་ངག་རིང་པོ་ཞེ་པོ་རེད་ལ་ཅིག་ལྕེ་མེད་སྣོད་མེད་བྱས་བྱས་ཨ་ནི་བཀའ་མོལ་མང་པོ་གསུངས་དང་དེ་འདྲའི་གི་སློབ་གསོ་མང་པོ་ཅིག་ཐོབ་བྱུང་། ད་ངས་གི་ཅིག་གི་སྤྱི་ཚོགས་སྒང་ལ་དེ་ཞེ་དྲག་བྱེད་མ་ཐུབ། ད་སློབ་གྲྭ་ཁག་ལ་ང་རང་སྔ་མ་ནས་དགེ་རྒན་བྱས་ནས་འོང་རྒྱུ་སོང་ད། ད་སློབ་གྲྭ་ཁག་ལ་ད་ལས་རིགས་སློབ་གྲྭ་དེ་ཅིག་གི་མངོན་མིན་རིག་གནས་དེ་གི་ཅིག་འཛུལ་བྱས་ད་ཅིག་ཡག་པོ་ཅིག་བྱུང་འགྲོ། ཨ་ནི་མི་མང་པོ་ཅིག་ཕན་མ་རེད། དེ་སྤུ་གུ་མང་པོ་རེད། སྤུ་གུ་ལོ་ཆུང་ཆུང་རེད། རིག་གནས་ཏོག་ཙམ་ཡོད་རེད། ད་དེ་ཅིག་གི་རི་མོ་མཁས་པོ་ཤ་དེ་ཁག་ཡོང་གི་མ་རེད། ལོ་གསུམ་ན་ཞེ་དྲག་ཕྱིན་ཚར། ཡོང་གི་མ་རེད། ཐང་ག་ཟེར་གཏིང་རིང་པོ་ཞིག་རེད། ང་རང་བསམ་པ་ལ་དེ་ཅིག་ད་སྤུ་གུ་དེ་ཚོ་ཅིག་རི་མོའི་སྐྱ་ངོ་ཆོད་ཙམ་ཅིག་བཟོས། ད་ཁོ་ཚོ་རི་མོའི་གི་སྤྱོད་ལམ་རེད། རི་མོའི་གི་དུ་བ་གི་ད་རིག་གཞུང་འདི་གཞུང་ལུགས་ཁག་རེད། ད་ཅིག་གི་རི་མོའི་གྲུབ་མཐའ་ཁག་རེད། གང་ག་ཁག་ནས་དེ་ཏིག་ཏིག་ཏིག་བྱས། མཁྱེན་ལུགས་གཙོ་བོ་བྱས་པས་ཁོ་ཚོ་རི་མོའི་སྐྱ་ངོ་རེད་བྱས། ཕྱིས་སུ་ཁོ་རང་ཚོས་ད་ཅིག་སློབ་གྲྭ་ཐོན་བྱས་ཅིག་གི་ད་ཡང་དགེ་རྒན་ཆེན་མོ་དེ་རེད། དེ་རང་སོ་སོའི་གི་ད་མི་ཚོ་མོས་པ་སྣ་ཚོགས་རེད། མཁྱེན་ལུགས་ཆོག་ན་མཁྱེན་ལུགས་བྲིས། ཨ་ནི་རི་མོ་ག་བྲིས་ག་མ་ད་མི་གཉིས་ད་དེ་མེད་ས་ག་རེ་བྲིས་ན་ཁོ་ཚོ་དེ་ངས་ནམ་རྒྱུན་སློབ་གསོའི་ཁ་ནས་ད་ག་ཞུ་གི་ཡོད། དེ་ཁྱེད་རང་ཚོ་སོ་སོ་གི་མོས་པ་གཞི་བཞག་བྱས་སོ་སོ་ལས་ཀ་དེ་བྱེད་རེད། ཨ་ནི་གཅིག་གི་དེ་ད་དེ་རིང་ཁ་སང་གཅིག་གི་གཞུང་ཞབས་ལས་ཀ་ཁོ་རང་སྒུག་བསྡད་ཡ་དེ་གཅིག་གི་གཙོ་བོ་མ་རེད། གཞུང་ཞབས་ལས་ཀ་བྱེད་ད་མང་པོ་ཡོད་རེད། དེ་ང་རང་ཚོ་ད་རིགས་གཅིག་གི་གཅིག་ལས་ཀ་ཡག་པོ་བྱུང་ན་ང་ཚོ་བོད་པའི་གི་ལག་ཤེས་དེ་ང་རྒྱུན་འཛིན་བྱས་ཁྱེད་རང་ཚོ་དེ་འདི་འདྲས་ཅིག་ཞུ་ཐུབ་ནས་ཕུགས་ཡག་པོ་ཡོད། ནམ་རྒྱུན་སློབ་གསོའི་ད་ག་གི། དེ་ཡོད་ཚད་ཅིག་བྲིས་ཏེ་པིར་ཀ་སྐམ་ཞིང་དུང་ཕྱུར་བརླག་པ་ཟེར་གྱི་ང་ཚོ་གདངས་ཀྱི་དེ་ལ་པིར་ཀ་སྐམ་པོ་བྱས་དུང་ཕྱུར་བརླག་པོ་བྱས་དུང་ཕྱུར་རྒྱབ་ཟེར་བ་ད་ཐེངས་མང་པོ་རྒྱབ་ཟེར་བ་འགྲོ་སོང་ཅིག་རག་སོང་ད་འགྲིམ་དེ་གི་ད་འདུག་ཟེར་འདུག་ད། ན་ག་རེ་ཞིག་ཡིན་ནའི་རེད། ད་ལས་ཀ་ག་རེ་ཞིག་བྱས་ནའི་རེད། ད་མི་ཚེ་འདི་ལ་འདི་དགོས་ཀྱི་འདུག་ག་བརྩོན་འགྲུས། ད་བརྩོན་འགྲུས་དེ་ད་ཅིག་ང་རང་ཚོ་གི་ནང་ཆོས་བཀའ་མོལ་དེ་ཅིག་བརྩོན་གང་དགེ་ལ་སྤྲོ་བ་ཟེར། ད་ཅིག་གི་དགེ་བ་སྤྲོ་སྣང་དང་ཕེབས་པའི་གི་ཅིག་གི་བྱུང་ན་ཡག་ཤོས་རེད་ཤག་ཅིག་ཨ་ན་ཨ་ཚོ་ཟེར་ད་དཀའ་ལས་ཁག་པོ་ཞེ་དྲག་རེད། ཁྱོད་ཡིན་གཅིག་མིན་གཅིག་བྱེད་དང་ཡིན་གཅིག་མིན་གཅིག་གཏོང་བ་ཟེར་ཏེ་ད་དེང་སང་སྤུ་གུ་རེད། ང་རང་རེད། དཀའ་ལས་ཁག་པོ་ཡོང་འདུག་ད་དེ་ཡ། དངོས་གནས་དྲང་གནས་ཀྱི་སྤྲོ་བ་ཅིག་འཕེལ། དེ་ཡ་ཅིག་གི་རྒྱུ་མཚན་དེ་ཧ་གོ། དེ་ལས་དོན་ག་རེ་ཡིན་མིན་ནི་དེ་ཧུར་ཐག་པ་ལ་སྦྱངས་ན་ཨ་ནི་ཅིག་འབྲས་བུ་ཅིག་ཐོབ་ངེས་རེད་བསམ་གི། ད་མི་ཚེ་ཧྲིལ་པོར་ང་རང་སེམས་ཆ་ཕྱིན་ན་ལོ་རྒན་འཁོགས་ཆ་ནས་ད་ཅིག་གི་རུས་པ་རྩ་རྒྱབ་སྐྱོར་བ་ད་ཅིག་གི་རི་མོ་ད་ལྟ་སྦྱངས་བསམ་ད་རྗེས་མ་མུ་མཐུད་ནས་བྱས་བསམ་པ་མ་གཏོགས་ད་ཡང་རྒས་གཉེར་རྒྱབ་ངལ་གསོ་རྒྱབ་ད་ཅིག་གི་དེ་འདྲའི་ཅིག་གི་ཇ་ཁང་ནང་ཅིག་གི་བ་ཅིག་གི་དེ་གཏམ་བཤད་བྱས་དེ་འདྲ་དེ་བསམ་པའི་གི་བློ་ཡོང་གི་མི་འདུག།